ན་མོ་གུ་རུ། རྗེ་བཙུན་མི་ལ་རས་པ་དེ་ཉིད་འོམ་ཆུང་དཔལ་གྱི་ནགས་འདབས་ན་བཞུགས་དུས། སྔ་རྒོལ་དུ་བྱུང་བའི་སྟོན་པ་དར་ལས་གྲོགས་ལོ་སྟོན་དགེ་འདུན་ཞེས་བྱ་བ་དེ་རས་ཆུང་བ་དང་སེ་བན་རས་པ་བརྒྱུད་ནས་བྱུང་སྟེ་ཕྱག་མང་པོ་འབུལ་ཞིང་། རྗེ་བཙུན་རིན་པོ་ཆེ་ལགས། བདག་མཇལ་དུས་ན་མོས་པའི་ཁར། བདག་རང་གི་གྲོགས་པོའི་ཆུ་ཚད་མཐོང་ནས་ཀྱང་། ངེད་རང་གི་ཁྱེད་ཀྱི་སྤང་བྱ་ལ་སྣོད་ནམ་འབྲེལ་མི་ཤེས་པར་འདུག་པས། མེས་སུ་རང་སོང་ནས་གྲོང་དུ་ཉམས་ལེན་གྱི་ཆོས་ཕྱིར་ཡོང་བ་ལེགས་པས། གནང་བར་ཞུ་ཞེས་པའི་རྗེ་བཙུན་གྱི་ཞལ་ནས་ཁྱད་དུ་མ་བསད། འཆི་བ་མ་དྲན་པའི་ཆོས་བྱེད། བློ་ཀུན་སྤང་བྱ་ལ་སྣོན། བསྒྲུབ་བྱ་ལས་འཁྲུལ་བ་མང་བར་འདུག་གསུངས་ནས་མགུར་འདི་གསུངས་སོ། སྤྱིར་རྒྱལ་བ་མི་ཡི་དབང་པོ་དེས། ཆོས་རྣམས་ཆོས་བརྒྱད་འཇོམས་ཕྱིར་གསུངས། ད་ལྟའི་མཁས་པར་རློམ་པ་རྣམས། ཆོས་བརྒྱད་ཆེ་རུ་མ་སོང་ངམ། རྒྱལ་བའི་ཚུལ་ཁྲིམས་སྲུང་བ་དེ། འཇིག་རྟེན་བྱ་བ་སྤོང་ཕྱིར་གསུངས། ད་ལྟའི་ཁྲིམས་སྲུང་བཙུན་པ་རྣམས། བྱ་བཞག་མང་དུ་མ་སོང་ངམ། སྔོན་དུས་དྲང་སྲོང་ཆ་ལུགས་དེ། ཉེ་དུས་འབྲེལ་ཐག་བཅད་ཕྱིར་གསུངས། ད་ལྟའི་དྲང་སྲོང་ཆ་ལུགས་རྣམས། ངོ་སྲུང་ཆེ་རུ་མ་སོང་ངམ། མདོར་ན་འཆི་བ་མ་དྲན་པའི། དམ་ཆོས་ཅི་བྱེད་ཅི་ནར་གདའ། ཞེས་གསུངས་པས། ལོ་སྟོན་ན་རེ། སྔར་དེ་རིང་བྱུང་འདུག་པས་འགྱོད་པ་ལགས། ད་འཆི་བར་དྲན་པའི་ཉམས་ལེན་གྱི་ཆོས་གནང་བར་ཞུ་ཞུས་པས། རྗེ་བཙུན་གྱིས་ཁོས་ད་དུང་སྒོམ་པ་ཁོ་ན་ཉམས་སུ་ལེན་ནུས་སམ་མི་ནུས་སྙམ་བསམ་པའི་ཕྱིར། ཚེ་འདིའི་འདོད་པ་མེད་ན། ལམ་རིང་བ་ཙམ་མ་གཏོགས། མཚན་ཉིད་ཀྱིས་ཀྱང་སངས་རྒྱས་པས། དེ་ཀ་བྱས་ཀྱང་རུང་གསུངས་ནས་མགུར་འདི་གསུངས་སོ། ཕ་བླ་མ་རྣམས་ལ་ཕྱག་འཚལ་ལོ། ཨེ་མ་གསོན་དང་སྟོན་ཆེན་རྣམས། རྩ་བ་སོ་ཐར་ཚུལ་ཁྲིམས་དེ། བསྟན་པའི་ཁང་ཆེན་ཀ་བ་ལགས། གཡོ་མེད་དང་དྲང་བོར་གསུངས་ཤིག་ཨང་། འཆད་ཉན་གཉིས་ཀྱི་ལུང་རིགས་དེ། བསྟན་པ་ནོར་བུའི་སྤྱི་གཏོར་ལགས། ལོག་རྟོག་གཡའ་དང་འཕྲོད་ཅིག་ཨང་། བསླབ་པ་གསུམ་གྱི་སྡོམ་པ་དེ། སངས་རྒྱས་བསྟན་པའི་གཉེན་གཅིག་ལགས། གཉེན་དེ་དགྲ་རུ་མ་ལངས་ཨང་། ལུང་རིགས་བགྲོ་གླེང་ཐེག་ཆེན་དེ། ཕྱི་རྒོལ་བླུན་པོའི་ཀླན་ཀ་ཡིན། མུན་ནག་སྣང་བ་བསྒྱུར་ཅིག་ཨང་། ཞེས་གསུངས་པས་ལོ་སྟོན་ན་རེ། ད་བདག་ཁ་བཤད་པའི་ཉམས་ལེན་བགྱིས་པས། སྙིང་པོ་ཆོས་གཅིག་གནང་བར་ཞུ་ཞེས་ཞུ་བ་ནན་གྱིས་ཕུལ་བས། རྗེ་བཙུན་གྱིས་ཀྱང་གདུལ་བྱ་འདུལ་བའི་དུས་ལ་བབ་པར་མཁྱེན་ནས། ད་རྗེས་སུ་འཛིན་དགོས་དགོངས་ནས་རེ་ཞིག་ཞལ་རོགས་བཞུགས་པ་ལས། སྟོན་པས་རས་ཆུང་བ་དང་སེ་བན་རས་པ་སོགས་ཆོས་ཉན་མཁན་ཞུ་ངོར་སྦྲན་ཏེ་ནན་གྱིས་ཕྱིར་བྱུང་བ་ལས། རྗེ་བཙུན་མཉེས་ཏེ། འོ་ན་རས་པ་གཉིས་སོགས་ཆོས་ཉན་ཀུན་ཀྱང་ངོ་ཆེན་བཟང་ཞིང་། སྟོན་པ་ཡང་སྒོམ་ནས་རིགས་སུ་འདུག་པས། ཞུ་བ་བོ་བཟང་བོ་ཡིན་ཕྱིར། གདམས་ངག་གཅིག་ཀྱང་སྟེར་བས། སྒོམ་ནུས་པ་གྱིས་ཤིག། ཆོས་ཤེས་ནས་ཉམས་སུ་མ་བླངས་ན་འདི་འདྲ་ཞིག་ཡོང་བ་ཡིན་ཞེས་མགུར་འདི་གསུངས་སོ། རྗེ་བླ་མ་རྣམས་ལ་ཕྱག་འཚལ་ལོ། ཁྱེད་སྟོན་སྒོམ་གཉིས་ཀྱི་ཕྱིར་ན་མཛད། ཕྱི་ཡུལ་ལུང་གསུམ་གྱི་ཆེ་དགུ་ཡིས། ཚིག་ལ་སྦྱོང་བའི་སྟོན་པ་འདི། གདམས་ངག་ལམ་དུ་འཇུག་པར་ཞུས། ཞུ་ཆེན་དང་ཞུ་མཁན་གཉིས་ཀ་བཟང་། ང་རྣལ་འབྱོར་མི་ལ་རས་པ་འདི། སངས་རྒྱས་མར་པའི་གཅེས་ཕྲུག་ལགས། ང་ཚིག་གཡམ་རྒྱུག་དང་ཐེ་ལོ་མ་ཡིན་ཞིང་། རང་འདོད་དང་ཟུར་ཟ་མ་ཡིན་པ། དོན་བྱས་ནས་སྙིང་ལ་འབབ་པའི་ཚིག། གོ་བ་སླ་ཞིང་དོན་ལ་བཟང་། རིག་པས་བརྟགས་ན་ཐད་དུ་འགྲོ། ང་མི་རྒན་གྱིས་བཤད་ཀྱིན་ལེགས་པར་ཉོན། ཆོས་རྒྱུད་ལ་བསྲེས་ནས་མ་བསྒོམས་ན། མཁའ་ལ་རྒྱུ་བའི་ཡི་དྭགས་ཕལ། རྒྱུད་སྡེའི་མཁྱེན་རྒྱ་ཁོ་ཡིས་ཤེས། འགལ་འབྲེལ་གྱི་རིགས་པ་ཁོ་རང་མཁས། སྒྲ་ཚད་དང་ཐ་སྙད་ཁོ་རང་དག། མངོན་ཤེས་དང་རྫུ་འཕྲུལ་ཁོ་ལ་ཡོད། འབྱོར་བ་དང་ལོངས་སྤྱོད་ཁོ་རང་བཟང་། བློ་གྲོས་རིག་པ་ཁོ་རྣོ་སྟེ། ཆོས་རང་གིས་ཉམས་སུ་མ་བླངས་ཤིང་། རྒྱུ་འབྲས་ཕྲ་ལ་མ་འཛེམས་པས། ཆགས་རློམ་གྱི་འཇིག་རྟེན་བློས་མ་ཐོངས། རང་འདོད་ཀྱི་རྣམ་རྟོག་མ་ཟད་པས། སྟོང་ཉིད་ཀྱི་སྙིང་རྗེ་མི་སྐྱེ་ཞིང་། འཁོར་བའི་ཆུ་ལ་བརྒལ་དུས་མེད། སྡུག་བསྔལ་སྙིགས་ཀྱི་སྐམ་དུས་མེད། ཤེས་བྱ་མཁས་དང་མངོན་ཤེས་ཉུང་། འགལ་འབྲེལ་སྡེབ་པའི་རྣམ་རྟོག་སྟེ། རང་རྒྱུད་སྲེག་པའི་མེ་ཤིང་ཡིན། ལར་ནི་རང་སྐྱོན་རང་ལ་སྡུག། དེ་བས་དམ་ཆོས་ཉམས་ལེན་འཚལ། ཤི་སའི་སྨན་གྱི་བདུད་རྩི་དེ། ནད་པ་རང་གིས་མ་མྱོང་ན། བདུད་རྩི་ཡོད་པས་ཅི་ལ་ཕན། ནད་ལས་མྱུར་དུ་ཐར་འདོད་ན། ཤི་སའི་སྨན་དེ་བཟའ་ཡང་འཚལ། འཆི་མེད་ལྷ་ཡི་བདུད་རྩི་དེ། ལྷ་མིན་རྣམས་ལ་མང་ཡོད་ཀྱང་། རང་གིས་སྤྱད་པར་མ་ནུས་པས། ལྷ་མིན་ཕལ་ཆེར་དུས་མིན་འཆི། འཆི་མེད་བདུད་རྩི་ཅི་ལ་ཕན། དུས་མིན་འཆི་ལས་ཐར་འདོད་ན། བདུད་རྩི་རང་གིས་འཐུང་ཡང་འཚལ། རོ་བརྒྱ་ལྡན་པའི་ཟས་མཆོག་དེ། གཤིན་རྗེའི་མཛོད་ན་མང་ཡོད་ཀྱང་། རང་གིས་ཟ་བར་མ་ནུས་པས། གཤིན་རྗེ་ཕལ་ཆེར་བཀྲེས་ནས་འཆི། ཁ་ཟས་མཆོག་དེ་ཅི་ལ་ཕན། བཀྲེས་པའི་ནད་ལས་ཐར་འདོད་ན། ཟས་མཆོག་རང་གིས་ཟ་ཡང་འཚལ། ཞེས་གསུངས་པས། ལོ་སྟོན་མགུ་ནས་རྗེ་བཙུན་གྱི་གསུང་རེ་རེས་ཀྱང་ངེས་ཤེས་སྐྱེས་ནུས་ཤིང་ བྱམས་པ་ཡང་དེ་ཀ་གསལ་བར་གདའ་བས། ད་དུང་ཕ་རོལ་ཏུ་ཕྱིན་པ་དྲུག་གི་འགག་ཅིག་གནང་བར་ཞུ་དང་ཞེས་ཞུས་པས་ཡང་མགུར་འདི་གསུངས་སོ། ཚིག་རིང་མཁས་པ་མི་ཤེས་ཤིང་། ཞལ་རས་མཁན་པོ་ཡིན་ཡང་མིན། མིན་ཡང་ད་རེས་བྱིན་མཁན་བཟང་། དོན་ཕར་ཕྱིན་དྲུག་ལ་ཁྱེད་ཀུན་འདུས། སྦྱིན་པ་རྒྱལ་པོའི་ཆོས་ལུགས་ཡིན། བདོག་པ་ཅི་ཡོད་སྦྱིན་པས་ན། མངོན་མཐོ་ལྷ་ཡི་རྒྱལ་སྲིད་ཐོབ། ཆོས་འཛིན་རྣམས་ཀྱི་གཡེང་བའི་རྒྱུ། ཚུལ་ཁྲིམས་ཐར་བའི་སྤྱི་སྐས་ཡིན། སངས་རྒྱས་བསྟན་པར་ཞུགས་པ་ཡིས། སྐྱེ་བོ་ཀུན་ལ་མེད་ཐབས་མེད། བསྟན་པ་ཟུང་ཞིག་འདིར་བཞུགས་རྣམས། བཟོད་པ་དྲང་སྲོང་ཁྱད་ཆོས་ཡིན། ཤཱཀྱ་ཐུབ་པའི་རྗེས་འབྲང་ནས། ཀུན་གྱིས་གྱོན་པར་དཀའ་བའི་གོས། བཟོད་པའི་གཡང་ལུགས་ལེགས་པར་གྱོན། བརྩོན་འགྲུས་ཐར་བའི་ཉེ་ལམ་ཡིན། དམ་ཆོས་སྤྱི་ལ་དགེ་བའི་ལམ། དེ་དང་བྲལ་ན་རེ་ཐག་ཆད། བརྩོན་འགྲུས་རྟ་ལ་ཞོན་ན་ཡོང་། ཆོས་བཞི་བོ་འདི་དག་བསོད་ནམས་ཚོགས། སྣ་རྟགས་ཀུན་ལ་མེད་ཐབས་མེད། ད་ནི་ཡེ་ཤེས་ཕྱོགས་ཀྱི་ཆོས། བསམ་གཏན་ཚོགས་གཉིས་སོ་མཚམས་ཡིན། སོ་མཚམས་དག་ཏུ་སྡོད་དགོས་པས། གཡེང་བ་བྱུང་ན་སྲུང་བའི་ཐབས། ཚོགས་གཉིས་ཀུན་ལ་སྦྱར་ཡང་འཚལ། ཤེས་རབ་ངེས་པའི་དོན་གྱི་ཆོས། སངས་རྒྱས་ཀུན་གྱི་མཛོད་གཅིག་པུ། སྐྱབས་པས་མི་ཟད་ལོངས་སྤྱོད་གཏེར། འཇིག་རྟེན་སེམས་ཅན་མ་ལུས་ལ། གྱ་ནོམ་འབུལ་བ་འདོར་བའི་ནོར། མི་ཁོམ་མཐའ་དག་སྤངས་ནས་ནི། དལ་བའི་མཆོག་དེ་སྦྱིན་པར་བྱེད། ཡེ་ཤེས་ཚོགས་དེ་རིན་ཆེན་ཡིན། རིམ་གྱིས་ཁྱད་པར་འཕགས་སུ་སོང་། དེ་ནི་སྟོན་པའི་བྱིན་ལེན་ཡིན། ཐུགས་གཅེས་པར་དགོངས་ལ་ཉམས་ལེན་འཚལ། ཞེས་གསུངས་པས། བུ་སློབ་ཀུན་ལ་བོགས་ཆེ་བར་བྱུང་ངོ་། དེ་ནས་རས་ཆུང་བ་དང་སེ་བན་རས་པ་ལ། རྗེ་བཙུན་གྱི་ཞལ་ནས། སྟོན་པ་ལ་དབང་བསྐུར་བྱེད་པས་མཆོད་པ་བཤོམས་ཤིག་གསུང་བ་ལྟར་བཤམས་ཏེ། དབང་དང་གདམས་ངག་གནང་ནས་སྒོམ་དུ་བཅུག་པས་ཉམས་སྣ་ཚོགས་ཤར་བ་དང་། བུ་སློབ་མང་དུས་ཤིག་ལ། རྗེ་བཙུན་གྱི་དྲུང་དུ་ཡོང་ནས། བདག་ལ་སྣང་བ་སྣ་ཚོགས་ཤར་བས་ཇི་ཙམ་མཉམ་པར་བཞག་རུང་མི་སྡོད་པར་འཕྲོ་ཞིང་གདའ་བས། འདི་སྐྱོན་ཅི་ཡིན་སེལ་ཐབས། ཡོན་ཏན་ཡིན་ན་བོགས་འདོན་དང་བཞག་ཐབས་ཅིག་གནང་བར་ཞུ་ཟེར་བས། སྒོམ་འདུག་དགོངས་ནས་སྟོན་པ་སྣ་ཚོགས་སུ་སྣང་ཞིང་འཕྲོ་རུང་། གཅིག་ལས་མེད་པས་སྐྱོན་དང་ཡོན་ཏན་གང་དུ་འདུག་པ་ལྟ་བུར་ཉམས་ལེན་ལ་འབད་པ་ཐོན་ཅིག་གསུངས་ནས་མགུར་འདི་གསུངས་སོ། བླ་མ་རྣམས་ལ་ཕྱག་འཚལ་ལོ། ལོ་སྟོན་ལ་སོགས་འདིར་ཚོགས་ཉོན། སྣང་བ་ཅི་ཡིན་གོ་ལགས་སམ། སྣང་བ་ཅི་ཡིན་མ་གོ་ན། སྣང་བ་ཅིར་ཡང་སྣང་བ་ཡིན། དེ་མ་རྟོགས་པ་ལ་འཁོར་བ་སྟེ། རྟོགས་པ་རྣམས་ལ་ཆོས་སྐུར་སྣང་། སྣང་བ་ཆོས་སྐུར་ཤར་ཙ་ན། ལྟ་བ་གཞན་ནས་བཙལ་དགོས་མེད། བློ་ཡི་བཞག་ཐབས་གོ་ལགས་སམ། བློ་ཡི་བཞག་ཐབས་མ་གོ་ན། སེམས་ཉིད་འཆོར་རུ་མ་བཅུག་པར། རང་སེམས་གཅེས་གཅེས་མ་བྱེད་ཅིག། རང་ལུགས་བུ་ཆུང་ལྟ་བུར་ཞོག། བླ་མེད་རྒྱ་མཚོ་ལྟ་བུར་ཞོག། གསལ་བ་མར་མེ་ལྟ་བུར་ཞོག། གཉིས་མེད་མི་རོ་ལྟ་བུར་ཞོག། གཡོ་མེད་རི་བོ་ལྟ་བུར་ཞོག། སེམས་ཉིད་སྒྲོ་བཏགས་མེད་པ་ཡིན། ཉམས་ཀྱི་འཆར་ལུགས་གོ་ལགས་སམ། ཉམས་ཀྱི་འཆར་ལུགས་མ་གོ་ན། ཁྲི་གདུགས་རྩལ་གྱིས་མུན་པ་སངས། རྣམ་རྟོག་གཞན་དུ་སྤང་བ་མེད། གཞི་མེད་རྨི་ལམ་ལྟ་བུར་འཆར། འཛིན་མེད་ཆུ་ཟླ་ལྟ་བུར་འཆར། དངོས་མེད་འཇའ་ཚོན་ལྟ་བུར་འཆར། ཕྱོགས་མེད་ནམ་མཁའ་ལྟ་བུར་འཆར། ཉམས་ཀྱི་བཅོས་ཐབས་གོ་ལགས་སམ། ཉམས་ཀྱི་བཅོས་ཐབས་མ་གོ་ན། སྐྱི་སེར་ཆེ་ཡང་བར་སྣང་ངང་། རྦ་རླབས་ཆེ་ཡང་རྒྱ་མཚོའི་ངང་། ལྷོ་སྤྲིན་འཐུག་ཀྱང་ནམ་མཁའི་ངང་། ཤེས་པ་འཕྲོ་ཡང་སྐྱེ་མེད་ངང་། རིག་པ་སྲང་དུ་འཇུག་པ་ལ། རྣམ་ཤེས་རླུང་བཞོན་གདམས་ངག་ཐོང་། རྣམ་རྟོག་ཀུན་ནོ་བྱུང་བ་ལ། རྐུན་མ་ངོས་འཛིན་གདམས་ངག་ཐོང་། ཤེས་པ་ཡུལ་ཕྱིར་ཤོར་བ་ལ། བྱ་རོག་བཟང་འཕུར་གདམས་ངག་ཐོང་། སྤྱོད་པའི་སྤྱད་ཐབས་གོ་ལགས་སམ། སྤྱོད་པའི་སྤྱད་ཐབས་མ་གོ་ན། སེང་ཆེན་འགྱིང་བ་བཞིན་དུ་སྤྱད། འདམ་སྐྱེས་པད་མ་བཞིན་དུ་སྤྱད། གླང་ཆེན་སྨྱོན་པ་བཞིན་དུ་སྤྱད། ཤེལ་གོང་བྱས་པ་བཞིན་དུ་སྤྱད། འབྲས་བུའི་འཆར་ལུགས་གོ་ལགས་སམ། འབྲས་བུའི་འཆར་ལུགས་མ་གོ་ན། མི་རྟག་པ་ལས་ཆོས་སྐུ་འབྱུང་། བདེ་བ་ཉིད་ལས་ལོངས་སྐུ་འབྱུང་། གསལ་བ་ལས་ནི་སྤྲུལ་སྐུ་འབྱུང་། གཉུག་མའི་ངོ་བོ་ཉིད་ཀྱི་སྐུ། མི་ང་ལ་མཁས་པའི་སྐུ་བཞི་ཡོད། ཆོས་ཀྱི་དབྱིངས་སུ་གཡོ་བ་མེད། ལྟ་བ་སྒོམ་པ་ཉམས་མྱོང་གསུམ། བཅོས་ཐབས་སྤྱོད་པ་འབྲས་བུ་དྲུག། རྣལ་འབྱོར་ཉམས་ལ་ཤར་ནས་བླང་། ཁྱོད་ཀྱང་དེ་ལྟར་ཉམས་སུ་ལོངས་ཞེས་གསུངས་པས། ལོ་སྟོན་གྱིས་ཀྱང་བླ་མའི་བཀའ་བཞིན་སྙིང་རུས་བསྐྱེད་ནས་བསྒོམས་པས། ཉམས་རྟོགས་ཁྱད་པར་ཅན་སྐྱེ་བ་ལ་ངོ་སྤྲོད་འདི་མགུར་དུ་གསུངས་སོ། ཕ་བླ་མ་རྣམས་ལ་ཕྱག་འཚལ་ལོ། སྐྱེ་འགག་མེད་པའི་སེམས་ཉིད་འོད་གསལ་འདི། རྣམ་ཤེས་རླུང་ལ་ཞོན་པས་ཕྱོགས་རྣམས་ཀུན་ཏུ་ཁྱབ། རྩོལ་བ་དམིགས་སུ་མེད་པའི་དགེ་རྒྱུ་རང་ལ་ཚང་། ཁ་མདོག་དབྱིབས་དང་བྲལ་བས་དབང་པོའི་ཡུལ་ལས་འདས། ཚིག་དང་ཡི་གེ་མེད་པས་བརྗོད་པའི་ཡུལ་ལས་འདས། ཐ་སྙད་སྒྲོ་འདོགས་བྲལ་བས་བློ་ཡི་ཡུལ་ལས་འདས། གདམས་ངག་ཟབ་མོའི་ཉམས་ལེན་གྱིས། ལུས་ལ་བདེ་དྲོད་སྐྱེ་བས་ན། ངེས་ཤེས་ཟབ་མོའི་ནང་ནས་སྐྱེ། སྣང་བ་ཕྱི་ཡི་སྒྲོ་འདོགས་ཆོད། ཐབས་ལ་མ་བརྟེན་དོན་མི་འགྲུབ། སྙན་གྱི་གདམས་ངག་ངོ་མཚར་ཆེ། ཐབས་ལམ་ཟབ་མོ་བསྒོམ་པ་དེ། རྣལ་འབྱོར་ང་ཡི་རྟོགས་ཚུལ་ཡིན། དེ་ལྟར་ཉམས་སུ་བླང་བ་ལགས་ཞེས་པ་དང་། གཞན་ཡང་སྟོན་པ་བ་སེམས་འདི་རྟེན་གང་ལ་ཡང་མ་བཅའ། སྒོ་ཀར་ཡང་མ་བཀག་ཕྱོགས་གང་སར་ཡང་མ་ལྷུང་། ཕུགས་གར་ཡང་མ་གཏད་དང་། དཔེ་གང་གིས་ཀྱང་མཚོན་དུ་མེད། བརྗོད་པ་གང་གི་ཡང་ཐོག་ཏུ་ཁེལ། མིང་གང་བཏགས་ཀྱང་ཆོག་པའི་དོན་གཅིག་རྟོགས་ཡོང་གི་གསུང་བ་ལྟར། ལོ་སྟོན་གྱིས་ཀྱང་རི་ལ་ཡེངས་མེད་དུ་བསྒོམས་པས་རྟོགས་པ་ངོ་འཕྲོད་དེ། ཐོས་པས་ཕྱིའི་སྒྲོ་འདོགས་ཆོད། བསྒོམས་པས་ནང་གི་སྒྲོ་འདོགས་ཆོད་པ། སྟོན་སྒོམ་གངས་ཀྱི་སེང་གེ་འདྲ་བ་གཉིས་པའི་སྲས་གཅིག་བྱུང་བ་ཡིན་ནོ། ལོ་སྟོན་དགེ་འདུན་གྱིས་བསྐོར་རོ། ན་མོ་གུ་རུ། རྗེ་བཙུན་མི་ལ་རས་པ་དེ་ཉིད་དྲིན་གྱི་བྲག་དམར་སྤོ་མཐོ་ན་བཞུགས་པའི་ཚེ། དྲིན་པའི་སྟོན་པ་རེ་འདྲེ་ཡིན་པ་སྔར་རྗེ་བཙུན་གྱི་སྙན་པ་ཐོས་ལ་ཞལ་མ་མཐོང་བ་ཞིག་ཡོད་པ་དེ། དད་པས་རྗེ་བཙུན་གྱི་བྱ་བ་ལྟར་བྱུང་བས། གཟིམ་ཕུག་ན་གཡོ་ཆས་ཁོད་དུ་ཉན་པ་ཙམ་ཞིག་མ་གཏོགས་གཞན་ཅི་ཡང་མི་འདུག་པ་དང་། ཁོའི་ཡིད་ལ་དཔེ་ཆ་ལྷ་རྟེན་སོགས་ཆེ་བའི་ཡོ་བྱད་དག་ལྟ་ཅི་སྨོས་ཏེ། འཕྲལ་གྱི་ཡོ་བྱད་དགའ་མོ་གཅིག་ཀྱང་མི་འདུག་འདི་འཆི་དུས་ཅི་འདྲ་ཡོང་ན་སྙམ་པའི་རྟོག་པ་ཤར་བ་རྗེ་བཙུན་གྱིས་མཁྱེན་ཏེ། སྟོན་པ་དེ་ལྟ་བུའི་བསམ་མནོ་གཏོང་མི་དགོས། ང་ལ་དཔེ་ཆ་ལྷ་རྟེན་གྱིས་ཆོག་འདི་རྣམས་ཡོད་པས། འཆི་ཁར་མི་འགྱོད་བྲོད་པ་ཡིན་གསུངས་ནས་མགུར་འདི་གསུངས་སོ། ཕ་བླ་མ་རྣམས་ལ་ཕྱག་འཚལ་ལོ། ང་རང་ལུས་རྒྱལ་བའི་དཀྱིལ་འཁོར་ན། ལྷ་དུས་གསུམ་བདེ་གཤེགས་སྙིང་པོ་བཞུགས། འདོད་ཡོན་ཞེན་མེད་དུ་བྱིན་གྱིས་བརླབས། ཉིན་དང་མཚན་དུ་མཆོད་པ་འབུལ། ཕྱི་ཡི་མཆོད་རྫས་མེད་པའི་ཚང་། ཁམས་གསུམ་རང་འཁྲུངས་ཀྱི་གཞལ་ཡས་ན། འགྲོ་དྲུག་བདེ་གཤེགས་སྙིང་པོ་ཅན། ཡེ་ཤེས་ཆེན་པོར་ངོ་འཕྲོད་པས། གང་དུ་འདུག་ཀྱང་གཞལ་ཡས་ཁང་། སུ་དང་འགྲོགས་ཀྱང་ཡི་དམ་ལྷ། ང་ཇི་ལྟར་བྱས་ཀྱང་ཆོས་ཀྱི་དབྱིངས། ཕྱི་ཡི་རྟེན་མཆོད་མེད་པའི་ཚང་། ཕྱི་སྣང་བ་དཀར་དམར་གྱི་ཤོག་བུ་ལ། ཡེ་ཤེས་ཆེན་པོའི་སྣག་ཚ་སྦྱར། དབང་པོ་ལྔ་ཡི་ཡི་གེ་བྲིས། ཅིར་སྣང་ཆོས་ཀྱི་སྐུ་རུ་གོ། ཡིག་ནི་དཔེ་ཆ་མེད་པའི་ཚང་། སྤྱིར་ཁམས་གསུམ་འཁོར་བའི་སེམས་ཅན་ལ། དེ་ཉིད་ཡོད་དེ་རྟོགས་ཚུལ་མེད། གདམས་ངག་ཟབ་མོས་མཚམས་སྦྱར་བས། སྐུ་གསུམ་འབྲལ་མེད་ཏིང་འཛིན་བཟང་། ནམ་ཕུགས་འཆི་ཚེ་ང་རེ་གྲོལ། ཅེས་གསུངས་པས། ཁོའི་ཡིད་ལ་མངོན་ཤེས་ཡོད་ཟེར་བ་བདེན་པར་འདུག་པས། གཞན་རྣམས་ཀྱང་བདེན་ངེས་སྙམ། མི་ཕྱེད་པའི་དད་པ་སྐྱེས་ནས། བླ་མ་ལགས། བདག་ཀྱང་རྗེས་སུ་འཛིན་པར་ཞུ་ཟེར་བ་ཞུ་བ་སྙིང་ནས་འབུལ་དུ་བྱུང་བས། རྗེ་བཙུན་གྱིས་ལས་ཅན་གྱི་སློབ་མར་དགོངས་ཏེ། དབང་དང་གདམས་ངག་གནང་ནས་སྒོམ་དུ་བཅུག་པས། བདེ་ཉམས་བཟང་པོ་ཤར་ཏེ། རྗེ་བཙུན་གྱི་དྲུང་དུ་བུ་སློབ་མང་པོ་ཚོགས་པའི་དུས་གཅིག་བདག་རང་ལ་སྔར་ནང་ནས་བདེ་བ་མ་ཤར་བས་ནོར་རྫས་ལ་ཞེན་ཆགས་ཆེ་བར་གདའ། རྗེ་བཙུན་ཅི་ཡང་མི་འཛིན་པ་དེ་བདེ་བ་ནང་ནས་ཤར་བར་གདའ། ད་བདག་ཀྱང་རྗེ་བཙུན་བཞིན་རི་ཁྲོད་འགྲིམ་པར་ཞུ་སྐྱེ་གཅིག་རང་གདའ་ཟེར་བས། རྗེ་བཙུན་མཉེས་ཏེ། རི་ཁྲོད་འགྲིམས་ན་དུས་རྟག་ཏུ་སྐྱིད་ཅིང་ཕྱི་མའི་ལམ་མཁན་བཟང་པོ་འདི་འདྲ་ཡོང་བ་ཡིན་གསུངས་ནས་སྐྱིད་པ་ངོ་མཚར་བརྒྱད་ཀྱི་མགུར་འདི་གསུངས་སོ། རྗེ་ཡིད་བཞིན་ནོར་བུ་སྤྲུལ་པའི་སྐུ། འཁོར་ལོ་སྒྱུར་རྒྱལ་རིན་པོ་ཆེ། མ་རིག་མུན་སེལ་སྒྲོན་མེའི་མཆོག་སྒྲ་བསྒྱུར་དམར་བའི་ཞབས་ལ་འདུད། བྲག་དམར་སྤོ་མཐོ་ནམ་མཁའ་རྫོང་། མཁའ་འགྲོ་སྡེ་བཞི་འདུ་བའི་གནས། མི་རྒན་སྤྲོ་བ་སྐྱེ་བའི་སར། དགའ་སྤྲོའི་ཉམས་ཀྱི་གླུ་ཞིག་ལེན། བློ་གྲོས་ཤེར་ལྡན་སྒོམ་ཧྲིན་ཅན། འདིར་བཞུགས་བུ་སློབ་གསན་པར་ཞུ། གནས་ཕྱོགས་རིས་མེད་པའི་རི་ཁྲོད་འདི། ཉམས་ཏིང་འཛིན་སྐྱོང་བའི་ལམ་མཁན་ཡིན། ལམ་དེ་དང་ལྡན་པའི་མི་ཡོད་དམ། རང་ལུས་སྒོམ་པར་ཤེས་པའི་མི་རེ་སྐྱིད། སེམས་ཉིད་མཁའ་ལྟར་དག་པ་ཨེ་མ་ཧོ། འགྱུར་མེད་ཀྱི་དད་པ་བརྟན་པོ་འདི། འཁོར་བ་སྤང་བའི་ལམ་མཁན་ཡིན། ལམ་དེ་དང་ལྡན་པའི་མི་ཡོད་དམ། འཁོར་འདས་རང་སར་གྲོལ་བའི་མི་རེ་སྐྱིད། སྐུ་བཞི་སེམས་ལ་རྫོགས་པ་འདི་ཨེ་མ་ཧོ། ཆོས་དྲུག་གི་ལྔ་བ་ཐུགས་ཁྲིད་འདི། རྐྱེན་ངན་ལམ་དུ་སློང་བའི་ལམ་མཁན་ཡིན། ལམ་དེ་དང་ལྡན་པའི་མི་ཡོད་དམ། འདོད་སྲེད་ཟད་སར་སྐྱོལ་བའི་མི་རེ་སྐྱིད། གཟུང་འཛིན་འབྲེལ་ཐག་ཆོད་པ་འདི་ཨེ་མ་ཧོ། བརྒྱུད་ལྡན་གྱི་བླ་མ་དམ་པ་འདི། མ་རིག་མུན་པ་སེལ་བའི་ལམ་མཁན་ཡིན། ལམ་དེ་དང་ལྡན་པའི་མི་ཡོད་དམ། བླ་མ་སངས་རྒྱས་བསྟེན་པའི་མི་རེ་སྐྱིད། སེམས་ཉིད་རང་ངོ་ཤེས་པ་འདི་ཨེ་མ་ཧོ། གྲང་དྲོ་མེད་པའི་རས་གོས་འདི། གངས་ཁྲོད་འགྲིམ་པའི་ལམ་མཁན་ཡིན། ལམ་དེ་དང་ལྡན་པའི་མི་ཡོད་དམ། ཚ་གྲང་འཇིགས་པ་བྲལ་བའི་མི་རེ་སྐྱིད། གང་ལ་སྐྱེ་ཉལ་བྱེད་པ་འདི་ཨེ་མ་ཧོ། བསྲེ་འཕོ་མཚམས་སྦྱོར་གྱི་གདམས་ངག་འདི། བར་དོའི་འཇིགས་པ་འཇོམས་པའི་ལམ་མཁན་ཡིན། ལམ་དེ་དང་ལྡན་པའི་མི་ཡོད་དམ། ཚེ་འདི་ཕྱི་མེད་པའི་མི་རེ་སྐྱིད། ཆོས་ཉིད་དབྱིངས་སུ་སླེབས་པ་འདི་ཨེ་མ་ཧོ། སྙན་བརྒྱུད་ཀྱི་ཐབས་ལམ་ཟབ་མོ་འདི། སེམས་དྭངས་སྙིགས་འབྱེད་པའི་ལམ་མཁན་ཡིན། ལམ་དེ་དང་ལྡན་པའི་མི་ཡོད་དམ། ལུས་སེམས་བདེ་བ་རྒྱས་པའི་མི་རེ་སྐྱིད། སྲོག་རྩོལ་དབུ་མར་ཚུད་པ་འདི་ཨེ་མ་ཧོ། སྟོང་ཉིད་སྙིང་རྗེ་འབྱུང་བའི་རྣལ་འབྱོར་བ། ཐ་སྙད་སྤྲོས་པ་གཅོད་པའི་ལམ་མཁན་ཡིན། ལམ་དེ་དང་ལྡན་པའི་མི་ཡོད་དམ། རྟོགས་ལྡན་འཁོར་གྱིས་བསྐོར་བའི་མི་རེ་སྐྱིད། འཁོར་དུ་སྤྲུལ་སྐུ་འདུས་པ་འདི་ཨེ་མ་ཧོ། མི་རྒན་སྤྲོ་བ་སྐྱེ་བ་ཡིས། ཉམས་ཀྱི་གཡང་ཆུང་སྐྱིད་པ་རྒྱལ། ཁྱེད་འདིར་ཚོགས་ཀྱི་ཐུགས་དམ་གསལ་འདེབས་ཕྱིར། རྣམ་འགྱུར་སྤྲོ་ནས་བླངས་པ་ཡིན། དེ་མ་བརྗེད་ཐུགས་ཀྱི་དཀྱིལ་དུ་ཞོག་ཅེས་གསུངས་པས། འབྲེ་སྟོན་ལ་སོགས་པའི་འཁོར་རྣམས་དགའ་མགུ་ཡི་རང་བ་ལས། འབྲེ་སྟོན་ན་རེ། དེ་ཀུན་ཤིན་ཏུ་ངོ་མཚར་ཆེ་བར་གདའ། ད་བདག་རང་ལ་ལྟ་སྒོམ་སྤྱོད་འབྲས་ཀྱི་ཉམས་ལེན་གོ་ས་ཆོད་པ་གོ་སླ་ལ་ཁྱེར་བདེ་བ་ཞིག་ཞུ་ཟེར་བས། འོ་ན་འདི་ལྟར་ཉམས་སུ་ལོངས་ཤིག་གསུངས་ནས་མགུར་འདི་གསུངས་སོ། ཕ་བླ་མ་རྣམས་ལ་ཕྱག་འཚལ་ལོ། ཁྱོད་ལྟ་བ་གཏན་ལ་འབེབས་པ་ན། ཐོས་པའི་ཤེས་རྒྱུད་མ་བཀོལ་ཞིང་། གནས་ལུགས་རིག་པ་མ་རྟོགས་པར། སྟོང་ལྟ་ཚིག་ཏུ་མི་སྨྲ་འཚལ། ཇི་ལྟར་སྣང་བཞིན་གྲགས་པ་བཞིན། ཕན་གནོད་འབྲས་བུ་བསྟན་བཞིན་དུ། རྒྱུ་འབྲས་ཁྱད་དུ་མི་གསོད་འཚལ། ཐེག་པའི་ཁྱད་པར་མ་རྟོགས་པས། རང་སེམས་མིང་ལ་ཞེན་པ་ཡིས། ལྟ་བ་ང་ཡར་བཟུང་ནས་ནི། གཞན་ལ་སྐུར་བ་མི་གདའ་འཚལ། སྒོམ་པ་ཉམས་སུ་ལེན་པ་ན། རང་བཞིན་མངོན་དུ་མ་བྱས་ཤིང་། སྒྲོ་འདོགས་ནང་ནས་མ་ཆོད་པར། འོད་གསལ་སེམས་ལ་མ་ཤར་ན། ཉམས་ཀྱི་རྩི་ཡིས་མ་ཟིན་པར། སྟོང་པའི་རྫོང་ལ་མི་ཕྱིན་འཚལ། ཤེས་བྱ་སྣང་སྟོང་ཟུང་འཇུག་ལ། འདོད་པ་རང་ཡུལ་མི་གཏང་འཚལ། སྟོང་བཞིན་སྟོང་པར་འཛིན་པ་ཡིས། མཚན་མ་གཉིས་འབྲེལ་མི་གཏོང་འཚལ། ཟག་བཅས་བདེ་བའི་རྦ་ཀློང་དུ། རྣམ་རྟོག་རང་ལ་ནུབ་པ་ཡིས། བདེ་བའི་རོ་མྱང་མི་འགྱུར་འཚལ། རྟོག་མེད་ཞི་གནས་བརྟན་པ་ལ། བརྟན་པ་ཉིད་དུ་མི་བཟུང་འཚལ། སྤྱོད་པ་རོ་སྙོམས་བྱེད་པ་ན། ཉམས་མྱོང་ཁོང་ནས་མ་ཤར་ཞིང་། སྣང་བ་ཕྱིན་གྱིས་མ་བསླད་པར། ཡིད་ལྔ་བདེ་བར་མ་ཤར་ན། སྤྲོས་པའི་རྟོག་པ་མ་ཟད་པར། ལོག་པའི་བརྟུལ་ཞུགས་མི་བྱ་ཞིང་། སྦྱོར་སྒྲོལ་ལམ་དུ་མི་ཁྱེར་འཚལ། འབྲས་བུ་མངོན་དུ་བྱེད་པ་ན། རང་སེམས་ངོ་བོ་མ་མཐོང་བར། གཞན་ནས་སངས་རྒྱས་འཚོལ་བ་ཡིས། རེ་དོགས་མཐའ་རུ་མི་གཏོང་འཚལ། གཟུགས་སྐུ་གདུལ་བྱའི་སྣང་བ་ལ། སངས་རྒྱས་ངོ་བོར་མ་ཞེན་འཚལ། རྣམ་རྟོག་ཆོས་སྐུར་ཐིམ་པ་ལ། ཡོད་པ་བཀག་པར་མི་བཟུང་འཚལ། ཡོན་ཏན་ཕྲིན་ལས་ཞིང་ཁམས་དང་། ཡེ་ཤེས་དག་པའི་རང་སྣང་ལ། ཕྱི་རོལ་དངོས་པོར་མི་བཟུང་འཚལ་ཞེས་གསུངས་པས། འབྲེ་སྟོན་ལ་ངེས་ཤེས་བརྟན་པོ་སྐྱེས་ནས། རི་ཁྲོད་དུ་སྒོམ་ཡུན་བསྲིངས་པས། ཐུགས་ལ་ཉམས་དྲོད་རྟགས་ཀྱི་ཡོན་ཏན་ཁྱད་པར་ཅན་འཁྲུངས་པ། འབྲེ་སྟོན་བཀྲ་ཤིས་འབར་ཞེས་བྱ་བ། ཉེ་བའི་སྲས་སྟོན་སྒོམ་རྣམས་ཀྱི་ཡ་གྱལ་དུ་འགྱུར་བ་ཞིག་བྱུང་ངོ་། འབྲེ་སྟོན་གྱི་སྐོར་རོ། ན་མོ་གུ་རུ། རྗེ་བཙུན་མི་ལ་རས་པ་ཞེས་བྱ་བ་དེ་ཉིད་ལ། ཁྱེད་ལྟ་བ་ཡིན་ཟེར། ཤིན་ཏུ་སྡང་བའི་སྡེ་དགོན་ཞིག་ཡོད་པ་དེར། བུ་སློབ་རྣམས་ཀྱིས་ཞུ་བ་ཅིར་ཕུལ་རུང་མ་གསན་པར་ཚོགས་ཁང་གི་སྒོར་བྱོན་པས། ཁོང་རྣམ་པས་མཐོང་སྟེ་ཀུན་འདུས་ནས། རྗེ་བཙུན་ལ་བརྡེག་འཚོག་མང་བོ་བྱས་པའི་མཐར། ནང་དུ་ཁྲིད་ནས་ཀ་བ་ལ་བཅུག་བཞག་པས། ཕྱིར་ཐོན་འདུག་པ་ལ། ཡང་བརྡེག་འཚོག་མང་དུ་བྱས་བཏང་བས། གཙང་ཁང་ནང་ལ་སླེབས་འདུག་པ་ལ། བརྡེག་འཚོག་ཅི་བྱས་རུང་གཡོ་འགུལ་མེད་པར་ཁ་རོག་པར་སྡོད་འདུག་པ། ཕྱིར་ཕུད་པས་སྒུལ་བར་མ་ནུས་པ། དགེ་འདུན་ཇེ་མང་ལ་བཏང་ནས་ཕུལ་བས་ཀྱང་གཡོ་མ་ནུས་པ་ལ། ཀུན་ལོག་སྐུ་ལ་ཐག་པ་བཏགས། ལ་ལས་མདུན་ནས་འཐེན། ལ་ལས་རྒྱབ་ནས་འཐེན་ཅིང་། ཕ་བོང་ལྟར་གཡོ་འགུལ་མ་ནུས་པའི་ངང་ལ། ཁོང་རྣམས་ནམ་སུན་གྱི་བར་བཞུགས་པས། ཁོང་རྣམས་ཧ་ལས་ནས་ལ་ལ་ན་རེ། ད་འགྲོ་རོགས་གྱིས་ཟེར། ལ་ལ་ན་རེ། ཁྱོད་ནང་དུ་བཞག་ན་ཕྱིར་ཡོང་། ཕྱིར་ཕུད་ན་ནང་དུ་ཡོང་། ཕུད་མི་ཐུབ་པ་འདི་ཅི་ཡིན་ཟེར་བ་ལ། རྗེ་བཙུན་གྱིས། ང་ཁྱེད་ལྟ་བ་ཡིན་པས་བསད་རུང་ཁྱེད། བརྡུང་རུང་ཁྱེད། ནང་དུ་བཟུང་རུང་ཁྱེད། ཕྱི་རུ་ཕུད་རུང་ཁྱེད། འཁོར་འདས་གཉིས་ཀྱི་འཛིན་པ་ཆད་པས་ལན་པ་ཡིན་གསུངས་པས། དེ་རྣམས་ཀྱི་ནང་ནས་དྲག་པ་རྣམས་ན་རེ། ཁྱེད་གྲུབ་པ་ཐོབ་པའི་རྣལ་འབྱོར་བར་འདུག་པ་ལ། སྔར་རྒོལ་བ་བྱས་པ་མཐོལ་ལོ་བཤགས། ད་འབྱོན་པར་ཞུ་ཟེར་བས། རྗེ་བཙུན་གྱི་ཞལ་ནས། ངས་དག་གྲུབ་པའམ་དེ་མ་ཐོབ་སྟེ། སླར་ཡང་གྲུབ་ཐོབ་གང་ན་ཡོད་དང་ཅི་མཛད་མི་ཤེས་པས། ཁྱེད་རང་རྣམས་གཞན་ལ་ལོག་ལྟ་དང་རང་རྩིས་ཆེན་པོ་དེ་མ་བྱེད། མི་དགེ་བཅུ་ལས་ལོག་ལྟ་ཐུ་བྱ་བ་ཡིན་ཞིང་། རང་མཐོང་དེ་བདག་འཛིན་ཡིན་པས། འཁོར་བར་ལྟུང་བའི་རྒྱུ་རང་ཡིན་གསུངས་པས། ཁོང་རྣམས་ན་རེ། ཁྱེད་གྲུབ་ཐོབ་ཡིན་པ་གཞིར་བཞག་འདུག་ད་ལན་དེ་སྐད་ཡོང་བ་དང་བྱེད་པའི་རྒྱུ་མཚན་ཅི་ཡིན་ཟེར་བ་ལ་མགུར་འདི་གསུངས་སོ། ཤེལ་གོང་བར་དོའི་སེམས་བཞིན་དུ། ཀུན་ལ་སྒྲིབ་མེད་ཐོགས་ཐུག་བྲལ། བཟུང་བས་མ་ཐུབ་བཏང་མི་ཐོང་། སྐར་མདའ་ལྟ་བུའི་སྤྱོད་འབྲས་འདི། མ་དད་སྣང་བ་བསྒྱུར་ཕྱིར་དུ། མི་ལ་རས་པས་བྱས་པ་ཡིན། ད་ཡང་སྤྱོད་པ་མི་བྱེད་དོ། ད་ལན་ལོག་རྟོག་སེལ་བར་ངེས་ཞེས་གསུངས་པས། ཁ་ཅིག་ན་རེ། དེ་ངོ་མཚར་ཆེ། ད་སྤྱོད་པ་མི་བྱེད་པ་ཅི་ཡིན་ཟེར་བས། སྤྱོད་པ་བྱེད་པའི་སྐབས་གསུམ་ཡོད་གསུངས་ནས་མགུར་འདི་གསུངས་སོ། མ་དད་སྣང་བ་བསྒྱུར་བ་དང་། ཉམས་མྱོང་གོང་དུ་བོགས་འདོན་དང་། འབྲས་བུ་ངོ་སྤྲོད་བྱེད་པ་གསུམ། སྤྱོད་པ་བྱེད་པའི་དུས་ཡིན་ཏེ། གཞན་དུ་དེ་ལྟ་མ་ཡིན་ཞེས། བླ་མ་རྗེ་ཡི་ཞལ་ནས་གསུངས། ཞེས་གསུངས་པས། ཡང་ཁ་ཅིག་ན་རེ། གནད་འགག་དེ་འདྲ་བ་ཤེས་ལུགས་ཀྱིས་གཉེན་བཟང་བའི་རྒྱགས་སྐྱེལ་ སློབ་གཉེར་དགའ་རབ་བྱས་པ་འདྲ་ཟེར་བས། རྗེ་བཙུན་གྱི་ཞལ་ནས། ངས་སློབ་གཉེར་བྱས་ཀྱང་ཆེར་མ་བྱས། བྱས་རུང་བརྗེད་ནས་ཐལ་ཏེ། བརྗོད་ཀྱང་རུང་གསུངས་ནས་མགུར་འདི་གསུངས་སོ། མཉམ་པ་ཉིད་དུ་རྟོགས་ཙ་ན། ཉིད་དུ་འདྲེས་པ་བརྗེད་དེ་ཐལ། ཞེན་ཆགས་ཅན་དེ་བརྗེད་ཀྱང་རུང་། བློ་འདས་ཡེ་ཤེས་རྟོགས་ཙ་ན། གཟུང་འཛིན་དངོས་པོ་བརྗེད་དེ་ཐལ། བདེ་སྡུག་ཅན་དེ་བརྗེད་ཀྱང་རུང་། དྲན་མེད་ཚོར་མེད་རྟོགས་ཙ་ན། ཉམས་སུ་མྱོང་བ་བརྗེད་དེ་ཐལ། འཕེལ་འགྲིབ་ཅན་དེ་བརྗེད་ཀྱང་རུང་། སྐུ་གསུམ་རང་ཆས་རྟོགས་ཙ་ན། ལྷ་ཡི་བསྐྱེད་རིམ་བརྗེད་དེ་ཐལ། ཟབ་མོའི་ཆོས་དེ་བརྗེད་ཀྱང་རུང་། རང་གནས་འབྲས་བུ་རྟོགས་ཙ་ན། རྩོལ་སྒྲུབ་འབྲས་བུ་བརྗེད་དེ་ཐལ། ཀུན་རྫོབ་ཆོས་དེ་བརྗེད་ཀྱང་རུང་། སྙན་བརྒྱུད་གདམས་ངག་བསྒོམ་པ་ཡིས། ཐ་སྙད་བྱ་བ་བརྗེད་དེ་ཐལ། ང་རྒྱལ་ཆོས་དེ་བརྗེད་ཀྱང་རུང་། སྣང་སྲིད་དཔེ་ཆར་རྟོགས་ཙ་ན། ཡིག་ནག་དཔེ་ཆ་བརྗེད་དེ་ཐལ། ཁུར་ཚེའི་ཆོས་དེ་བརྗེད་ཀྱང་རུང་། ཞེས་གསུངས་པས། ཡང་ཁ་ཅིག་ན་རེ། སངས་རྒྱས་མ་ཐོབ་ཀྱི་བར་དུ་ཐེ་ཚོམ་དང་གོལ་ས་ཡོད་པས་བསླབ་པའི་ཆོས་བརྗེད་ན་མི་རུང་ཟེར་བའི་ལན་དུ་མགུར་འདི་གསུངས་སོ། འཁྲུལ་བ་སེམས་སུ་ངོ་ཤེས་ནས། གཞི་མེད་གདེང་ཞིག་རྙེད་ཙ་ན། འབད་བརྩོན་ནམ་ཡང་འབྱུང་མི་སྲིད། དོན་འགྱུར་བ་མེད་པ་དང་རེ་སྤྲོ། གནས་ལུགས་དོན་གཅིག་རྟོགས་ཙ་ན། ཆོས་ལ་བླང་དོར་འབྱུང་མི་སྲིད། མ་རིག་སངས་པ་ཉམས་རེ་དགའ། འགག་མེད་དོན་གཅིག་རྟོགས་ཙ་ན། སེམས་ལ་རེ་དོགས་འབྱུང་མི་སྲིད། འཁྲུལ་བ་ཞི་བ་བློ་རེ་བདེ། ཁམས་གསུམ་མ་རིག་པ་ཡིས་འཁོར། གྲུབ་ཐོབ་བླ་མའི་མན་ངག་གིས། འདོད་ཡོན་བྱེད་མེད་རྒྱན་དུ་ཆེ། མཁས་པའི་ཐ་སྙད་མ་བསླབས་ཏེ། གྲུབ་མཐའ་ཐམས་ཅད་བློ་ཡིས་ཆོས། ཉོན་མོངས་ལྡོག་ལ་ཕན་རྒྱུ་ཆུང་། ང་རྒྱལ་སྐྱོང་དང་སྟོན་ཆེན་ཀུན། ཤེས་བྱའི་བབ་དང་འཁྲུལ་བ་གཉིས། རྟོགས་པའི་དུས་ན་ངོ་བོ་གཅིག། འཁོར་བ་མ་སྤངས་དད་ལྡན་རྣམས། སྣང་བ་མ་བཅོས་རང་སར་ཞོག། མཐར་ཡང་ནམ་མཁའ་རྒྱ་ཡིས་ཐོབ། སངས་རྒྱས་དག་གི་བླ་དགེ་ལགས། ཞེས་གསུངས་པས། དགེ་འདུན་ཀུན་དད་ནས་ལོག་ལྟའི་སྡིག་པ་མི་བཟད་ཅིང་ཀུན་ལ་དག་སྣང་ཆེ་བར་གྱུར་ཏོ། དགེ་འདུན་དེ་རྣམས་ཀྱི་ནང་ནས་རིགས་སད་པའི་དགེ་འདུན་ལི་སྐོར་ཤ་རི་བ་ཞེས་བྱ་བ་ཞིག་ཕྱག་ཕྱིར་འབྲང་བ་ལ། དབང་དང་གདམས་ངག་གནང་ནས་སྒོམ་དུ་བཅུག་པས་ཉམས་བཟང་བོ་ཤར་ནས། བླ་མ་རྗེ་བཙུན་གྱི་ཐུགས་རྗེ་དང་ནུས་པ་འདི་ལ། ཀུན་སྤྱོད་སྤྱི་དང་མཐུན་པ་ཙམ་མཛད་ན། འཁོར་དབུས་གཙང་གི་དགེ་བཤེས་ཀྱང་འདི་བས་མང་བ་འདུ་ཞིང་། སྐུ་བསོད་དང་སྙན་གྲགས་ཀྱིས་བསྟན་པ་དང་སེམས་ཅན་ལ་ཕན་ཐོགས་ཆེ་བར་ཡོང་བ་འདུག་སྟེ་སྙམ། རྗེ་བཙུན་གྱི་དྲུང་དུ་ཕྱིན་ནས་རང་གི་བསམ་པ་ལྟར་ཞུས་པས། ང་ལ་བླ་མའི་བཀའ་སྒྲུབ་པ་མིན་པ་གང་གིས་ཀྱང་དགེ་བ་མེད་པས། འཇིག་རྟེན་གྱི་བློ་ངོ་དགེ་བ་ཅན་རྣམས་ཀྱང་དགའ་ཅེས་གསུངས་ནས་མགུར་འདི་གསུངས་སོ། སྒྲ་བསྒྱུར་སྨྲ་བའི་ཞབས་ལ་འདུད། སྣང་གྲགས་བྲག་ཅར་རྟོག་པ་ཡིས། བརྟུལ་ཞུགས་སྤྱོད་པ་མ་འགགས་པར། མཛེས་པའི་ཚུལ་འཆོས་བོར་ནས་དང་། ཁེ་གྲགས་ཇི་ལྟར་རྒྱས་རྒྱས་མཛོད། ཟས་ནོར་སྒྱུ་མར་ཡིད་ཆེས་པས། ཐོབ་པའི་ཟས་ནོར་ཇེ་ནས་དང་། མ་ཐོབ་པ་ལ་འདུན་པ་མེད། བསོད་ནམས་ཇི་ལྟར་ཇེ་རྒྱས་མཛོད། འཁོར་གཡོག་སྤྲུལ་པ་ལྟར་ཤེས་པས། ཕྱོགས་ནས་ཕྱིན་པའི་མཁས་བཙུན་ལ། སེམས་འཛིན་ངེས་སྲུང་ངེས་མ་གྲུབ། གྲྭ་བ་ཇི་ལྟར་ཇེ་རྒྱས་མཛོད། མཉམ་པ་ཉིད་ཀྱི་རང་བཞིན་ལ། ཆགས་སྡང་སྡུག་བསྔལ་རྒྱུར་རྟོགས་ནས། སྡོམ་གསུམ་ཐག་པ་བཅད་ནས་དང་། ཉེ་དུ་ཇི་ལྟར་ཇེ་རྒྱས་མཛོད། ཆོས་ཉིད་སྤྲོས་དང་བྲལ་བ་ལ། འཛིན་ཆགས་སྤྲོས་པ་རང་སྡུག་ཡིན། གཟུང་འཛིན་ལྕགས་སྒྲོག་གྲོལ་ནས་དང་། སྲིད་པ་ཇི་ལྟར་ཇེ་རྒྱས་མཛོད། སེམས་ཉིད་རང་བཞིན་འོད་གསལ་ལ། རྣམ་རྟོག་དྲི་མ་མ་མཐོང་བས། རྟོག་དཔྱོད་བྱེད་པ་བོར་ནས་དང་། ཐ་སྙད་ཇི་ལྟར་ཇེ་རྒྱས་མཛོད། ཅེས་གསུངས་པས། རྗེ་བཙུན་ལ་རྟགས་དེ་གས་ཆོག་པར་གདའ་སྟེ། བཀའ་བརྒྱུད་ཀྱི་བསྟན་པ་དང་སེམས་ཅན་དམན་པ་རྣམས་ལ་ཕན་ཐོགས་ཆེ་བར་འདུག་སྙམ་ཞུས་པ་ལགས་ཞུས་པས། ངས་དང་པོ་ནས་དམ་བཅའ་དྲག་པོ་ཕྱིར་ན་བཅའ་ཡོད་པ་ལྟར། སྔར་ཡང་དེ་ཀ་བྱས། ད་དུང་འདི་ཀ་བྱེད། བསྟན་པ་དང་སེམས་ཅན་ལ་ཡང་དེ་ཀའི་ཕན་ཐོགས་རྒྱ་ཆེན་ཡོང་ངེས་གསུང་བ་ལ། དབུ་སྙུང་ཅི་འདྲ་ཞེས་ཞུས་པས། ངའི་ན་འདི་ལྟར་ཡིན་པས། ཁྱེད་རྗེས་འཇུག་རྣམས་ཀྱང་དེ་ལྟར་གྱིས་ཤིག་གསུངས་ནས་མགུར་འདི་གསུངས་སོ། ང་འཁོར་བ་འདི་ལ་འཇིགས་སྐྲག་ནས། སྒྲ་བསྒྱུར་སྨྲ་བའི་བཀའ་དྲིན་གྱིས། དམ་ཆོས་རོ་མཆོག་མ་མྱོང་བར། ཕྱི་རོལ་ཡུལ་ལ་སེམས་འཇུག་རུ། སྒྲ་བསྒྱུར་གསུང་བཞིན་མ་བསྒྲུབ་པར། ཡུལ་དུ་སྟོབས་ཕྱིར་བདག་འགྲོ་རུ། ཐབས་ལམ་ཀློང་དུ་མ་ཚུད་པར། བརྟུལ་ཞུགས་སྤྱོད་པ་ཕྱིར་སྟོན་རུ། ནཱ་རོའི་གདམས་ངག་རྗེས་གནང་གི། བཀའ་བརྒྱུད་བསྟན་པ་མི་འཛིན་རུ། ཐོག་མར་སྨོན་འཇུག་སེམས་བསྐྱེད་བཞིན། རང་དོན་དམ་ཆོས་བདག་བྱེད་རུ། སྨྲ་བའི་གསང་སྤྱོད་ལྷུན་གྲུབ་འདི། བོད་དུ་དར་བར་མི་བྱེད་རུ། བླ་མ་གང་ལ་ཉེ་བ་དེ། ད་ལྟ་འབད་ནས་མི་སྒྲུབ་རུ། ཞེས་གསུངས་པས། ལི་སྐོར་ཤ་རི་བ་ཡང་རྗེ་བཙུན་གྱི་ཐུགས་རྗེ་སྣང་བར་གྱུར་ཏེ། རྗེ་བཙུན་གྱི་ཐུགས་དམ་བཞིན་བདག་གིས་ཀྱང་གྲུབ་པར་གྱུར་ཅིག་ཅེས་སྨོན་ལམ་བཏབ་ཅིང་ཡིད་ཀྱི་དམ་བཅའ་དྲག་པོ་བྱས་ནས་རི་ཁྲོད་དུ་གཡེང་མེད་དུ་བསྒོམས་པས། ཐུགས་རྒྱུད་ལས་ལམ་གྱི་ཡོན་ཏན་ངོ་མཚར་ཅན་འཁྲུངས་ཏེ། སྟོན་སྒོམ་གཉིས་པའི་སྲས་ལི་སྐོར་ཤ་རི་བ་དེ་བྱུང་བ་ཡིན་ནོ། ལུས་སྐོར་ཤར་བས་བསྐོར་ཏེ། སྐལ་ལྡན་གྱི་གདུལ་བྱ་ཐུགས་སྲས་བུ་ཆེན་རྗེས་སུ་བཟུང་བའི་སྐོར་རོ།